ད་དེ་ཌི་ཡར་ཝེལ་ཀམ་བེག་མི་འདུག་ལ་ད་ཟ་ཁང་ནང་འཛུལ་ཏེ། ལ་སེ། ལ་བེ་སེ། ཀྱེ་སེ། ངས་མིག་འདིར་ད་ད། ཡིག་ལས་བཀྲ་ཤིས་སྐྱེ་དང་སྲོག་ལ་ཉེན་ཁ་མེད་རྒྱུ། སྲོག་ལ་ཉེན་ཁ་མེད་རྒྱུ་འོ་འདིར་ད། རེད་ལས་དེ་སྐད་ད་སོ་ཤི་ལས་སེ། དེ་བས་དེ་ཉ། དང་པོ་ལས་འདི་ར་ཧ་ཚ་དེ་ལ། ཐུགས་རྗེ་ཆེ་གནང་། ནི་ཡ། Thank you. ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel. ད་དེ་རིང་སུམ་མདོ་ཞིག་འགྲོ་ཡི་ཡིན། ཨ་ནི་ཁ་སང་ང་བེ་ལ་ཀུ་པེ་ཚུར་སླེབས་ཡིན་པ། བེ་ལ་ཀུ་པེ་ལ་ཆང་ས་ཞིག་འགྲོ། ཨ་ནི་གསུམ་བཅུའི་དུས་དྲན་དང་ཕྱིན་ཚང་མ་བྱས་ནས་ཕར་ཞག་མ་ལྔ་སྐོར་སོང་རོ། ཨ་ནི་མདང་དགོང་ཚུར་སླེབས་བྱས། ཨ་ནི་ད་དེ་རིང་ང་འདི་སུམ་མདོ་ཞིག་འགྲོ། ཨ་ནི་ཆ་ལ་ཌི་ཡར་ཅེ་ནལ་གྱི་ཀེ་ཧྥེ་དེ་འགྲོ་ཡ་ཡིན། ཨ་ནི་ཁ་སང་ཉིན་ལ་ང་ཁོ་སྐད་བཏང་སོང་ཨ་ཡ། ཨ་ནི་ཨོ་པ་ནིང་ཏ་རིག་12ནས་ཡིན་ལབ་སོང་། 11རོ། 11ནས་ཡིན་ལབ་སོང་། ཨ་ནི་ཁ་སང་ཉིན་ནས་ང་ཐུག་བྱས་ཡོང་བ་ཤོག་ལབ་སོང་། འདུག་བྱས་ཐོབ་རྒྱག་ཧོབ་རྒྱག་ང་ཡང་ཕར་གསུམ་བཅུའི་དུས་དྲན་གཞོན་ནུ་གི་རྒྱུན་ལས་བྱས། ཨ་ནི་ཕར་བེ་ལ་ཀུ་པེ་ལ་ཏ་རིག་11ཉིན་མོ་ཆང་ས་བྱས་རོ། ཨ་འདི་བྱས་ནས་ཨ་ནི་ཁོ་ཚོ་འགྲོ་ཡ་རག་མ་སོང་རོ། ད་དེ་རིང་ང་སླེབས་བྱས་རོ། ཨ་ནི་བེ་ལ་དེ་ཁོ་རང་ཌི་ཡར་གྱི་ཀེ་ཧྥེ་འགྲོ་ཡ་ཡིན། ཨ་ནི་ཁ་ལག་ཟ་མ་རེད་རང་ཚོ། རེད། ཁ་ལག་ཅིག་ཟ། ཁ་ལག་ཅིག་ཟ། ཨ་ནི་ཀེ་ཧྥེ་ག་དེ་དེ་བསྟན་རོ། ཨ་ནི་ཁོ་རང་གི་ས་ཆ་ལོ་ཀེ་ཤན་དེ་དཔེ་ཡག་པོ་རང་ཚོ་གཞིས་ཆགས་ཀྱི་ད་མེན་དེ་ལ་དེ་རོ། ཁོ་དེ་ བི་ཌིའོ་ད་མང་པོ་མཐོང་སོང་། བི་ཌིའོ་མང་པོ་མཐོང་སོང་། ཡུ་ཊུབ་མང་པོ་བཟོས་ཤག་རོ། གཞིས་ཆགས་ཀྱི་རོ། དེ་རིང་ང་རང་འགྲོ་བྱེད་རོ། ཁོ་ཚོ་ཁོ་རང་ཚོ་ལ་ཁ་ལག་ཟ། ཨ་ནི་ག་ལེ་ཁ་ལག་ག་དེ་འདུག་ཨ་ནི་ཇུས་ཨའི་ཊམ་དེ་ཚོ་ག་རེ་ག་རེ་འདུག་ཨ་ནི་ངས་ཁོ་རང་བསྟན་རོ། ལགས་སོ། འདུག་སེ་འགྲོ་གི་འདུག་ཞུ་རོ། ཨ་ནི་དེ་རིང་ལམ་ཁ་དེ་ཏིས་ལམ་ཁ་ཕྱོགས་གཞན་པ་འབྱོར་རོ། འདི་རོ། ལྟེ་བ་ང་ཚོ་ཀེམ་གྱི་ཕྱོགས་ནས་མེན་ལམ་ཁ་དེ་རོ། ད་འདི་འདི་ཅི་ཕྱོགས་ཨ་རུ་ལི་བརྒྱུད་ནས་ལམ་ཁ་འབྱོར་རོ། འོ་དེ་སྟེང་གི་འདི་ལམ་ཁ་དེ་ཚང་མ་བཟོས་ཡོད་རེད། འདུག་སེ་ཡང་གཞིས་ཆགས་ཡུལ་དེར་འདུག་སེ་འདུག་ཕ་དང་ཕ་དང་ཕ་དང་ཕ་ཡ་དང་སྟོན་པ་སྐུ་མཐོང་དོ། སྟོན་པ་སྐུ་དོ། ཌི་ཡར་གྱི་ཀེ་ཧྥེ་དེ་ཕ་གི་ཟུར་དེ་ཡོད་རེད་དོ། ཕ་གི་ཟུར་དེ་ཡོད་རེད། སྟོན་པ་སྐུ་བྱས་དེ་ཟུར་དེ་ཡོད་རེད། འདི་ལམ་ཁ་དེ་གཡས་གཡོན་ཚང་མ་བཟོས་ཡོད་རེད། དེ་ནས་ཕ་ཕོ་བྲང་བར་དུ་རོ། ཕ་ཆོས་ཆོས་ལམ་ཁ་ཚང་མ་བཟོས་ཚར་རོ། ད་འདི་ཆོས་ཆོས་ལམ་ཁ་དེ་བཟོས་བསྡད་ཡོད་རེད། ཉི་མ་གི་ཀོ་ལི་གལ་དུ་བསྡད་ཡོད་མ་རེད། ད་ལྟ་ཁོང་ཚོ་ཀོ་ལི་གལ་དུ་བསྡད་ཐུབ་ས་རེད། ཀོ་ལི་གལ་སྔོན་མ་རུ་བསྡད་མེད་རེད་ལེ། ད་འགྱུར་བ་ཞུ་ཐེབས་ཚར་ད། ད་ལམ་ཁ་དེ་བཟོས་ན་ཕན་ཆད་ཕན་ཆད་གཞིས་ཆགས་གང་ས་ལམ་ཁ་ཡག་པོ་ཡོད་རེད་ད། ད་དེ་ནས་ཨར་ནི་ད་ལྟ་ལས་ཁུངས་བར་དུ་ལམ་ཁ་དེ་སྡུག་ཅག་ཡོད་རེད། ད་འདི་ལམ་ཁ་དེ་བཟོས་འོ་ད་བཟོས་ད། ད་ཕན་ཆད་ཟླ་བ་གཅིག་ཙམ་ད་ཨ་རམ་ཅིག་ཚར་རེད། ཡ་འདུག་སེ་སླེབས་སོང་། ད་དེ་ཌི་ཡར་ཅེ་ནལ་གྱི་ཀེ་ཧྥེ། དེ་སི་ཤ་ཨ་ནི་ང་རང་ཤི་ཀེམ་ཝལ་དོ། ཀེམ་ཅེ་ཁྱིའུ་དགོན་པ། འདི་ནི་ཡར་སླེབས་ན་འདི་ནི་ཡང་ཕོ་བྲང་གི་ལམ་ཁ་དེ་ཡོད། དར་རྒྱས་དགོན་པ་བྲིས་དེ་རེད། དར་རྒྱས་དགོན་པ་ཁོ་རང་ཡང་ས་ཆ་རེད་རོ། དེ་སི་འདི་ལ་ཡོད། སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བའི་ གཅིག་ད་ངས་གསལ་བསྒྲགས་ཡོད་ལས་དེ་འདི་ཡིན་འདུག་རོ། ད་ལྟ་ང་རང་ཚོ་ལྷོ་ཕྱོགས་གཞིས་ཆགས་བེ་ལ་ཀུ་པེ་ཧུན་སུར་ཀོ་ལི་གལ་ལ་རོ། ད་ལྟ་ཚོགས་པ་གཅིག་གིས་ད་ལྟ་མ་ཅི་ཚོགས་པ་གིས་ཨ་ནི་ད་ལྟ་བྲེ་སི་ཀེན་སར་གྱི་ཡོ། ཨ་ནི་ཨེ་འདི་གི་ཅིག་ཅེག་ཨབ་བྱས་རྗེས་ཨེ་འདི་གི་ཧྥི་རི་ཅེག་ཨབ་ཡོད་ས་རེད་རོ། ཨ་ནི་ད་ལྟ་འདི་ཧུན་སུར་ལ་ཏ་རིག་ཏིས་ཀོ་ཧུན་སུར་ཏ་རིག་18ཟེར་ངས་དེ་ཤོག་ཧུན་སུར་ལ་ཏ་རིག་18སྐར་མ་50གོ། ང་དང་པོ་དེ་སླེབས་སོང་། ཁོང་ཚོས་འདི་གསལ་བསྒྲགས་ཅིག་ངའི་ཡུ་ཊུབ་དེ་ནས་བྱེད་རོགས་བྱེད་ལབ་སོང་། ཨ་ནི་ཧུན་སུར་ལ་ཏ་རིག་18ལ་ཞུ་རོ། ཨ་ནི་ས་ཡིན་རོ། ཨ་ནི་འདུག་བྱས། བེ་ལ་ཀུ་པེ་ལ་ཏ་རིག་19དང་20བེ་ལ་ཀུ་པེ་ལ་རེད་ཤག་ཨ་ནི་ཧྥི་རི་ཅེག་ཨབ་འདུག་རོ། ཨ་ནི་བྲེ་སི་ཀེན་སར་གྱི་རེད་ཤག་ཨ་ནི་ཀོ་ལི་གལ་ལ་ཏ་རིག་23ཆགས་འདུག་རོ། ཨ་ནི་འདི་མི་མང་གང་མང་མང་ཅིག་ད་སྐྱེ་དམན་ཡིན་རེད་དོ། ཨ་ནི་འདི་ཅེག་ཨབ་འདི་ཧྥི་རི་རེད་ཤག་ཨ་ནི་ཕྱི་ཐུབ་ན་ཡག་པོ་འདུག་ཨེ་འདི་རོ། ཨ་རེད་ཨ་ནི་རོ། ཨེ་འདི་བྱེད་རོ། ཧྥི་རི་ཡིན་ན་ཡག་པོ་ར། རོ། ཨེ་འདི་ཨེ་འདི་གསལ་བསྒྲགས་ཅིག་ངའི་ཡུ་ཊུབ་ཅེ་ནལ་ནས་ཅིག་ཁོང་ཚོ་གིས་ཨེ་འདི་ལབ་རོགས་བྱེད་ལབ་སོང་། ཡ་ཡ་ཨེ་འདི་དང་རང་ཡིན། ཨ་ནི་འདུག་བྱས་ང་ཚོ་ཟ་ཁང་ནང་ཡར་འཛུལ་ཡིན་ལེ། བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་ཚོ་འགྲོ་ད་ཁོ་ཚོ། ད་ག་ཚོད་གཟའ་ལྷག་པ་ལ་ཨོ་པ་ནིང་བྱས་གཟའ་ཕུར་བུ་ནས་སི་ཊར་ཊི་བྱས་ར། ཨ་ནི་གཞིས་ཆགས་མི་ག་འདྲ་དུ་རྒྱབ་རྒྱུ། ཨ་མོ་རྒྱབ་སྐྱོར་དང་ཧང་སང་ཡ་དེ་འདྲའི་དང་ལིག་རེད་བསམ་མ་སོང་དོ། དྲང་པོ་བཤད་ན་དོ་ཅིག་ད་དེ་འདྲ་དུས་ཚོད་ལ་མི་ད་ཅིག་ག་ཚོད་བེ་ལ་ཀོ་བི་དང་ཕ་གི་ལ་སའུ་ཐི་ཁབ་ད་ཚང་མ་ཡོད་ར་ཡ། ར་ར་ར། ཡིན་ན་ཡང་རྒྱབ་སྐྱོར་ཧང་སང་ཡ་འདི་ཞོགས་ཀས་ནས་ཅིག་དགོང་དག་བར་ང་རང་ཚོ་དང་ཁ་ལག་ཟ་ཡ་མ་རག་དཀའ་ངལ་བྱུང་། རྒྱབ་སྐྱོར་ཡའི་ཚད་མཐོ་པོ་ར་སོང་ནས་ཁོ་ར་ཨ་འདྲ་ད་ང་རྒྱབ་སྐྱོར་ལིག་དྲན་མ་སོང་ད་མི་དེ་ནི་མང་པོ་ལིག་དྲན་མ་སོང་ད། འདི་ག་ནི་དམིགས་བསལ་ག་ཚོད་ཨོ་པ་ནིང་ཉིན་མོ་འདི་ལ་ཆའོ་བཏང་འདི་བྱས་ར་ད་ང་མི་ལིང་མ་འདྲ་ད་ང་ཡོད་ཤེས་ན་ཇོ་བོ། ད་ངའི་རྟེན་འབྲེལ་ཡག་པོ་རེད་ལས་ཡིན་པ་ད་ད་ལྟ་ཆའོ་རྒྱག་ནས་ཨོ་པ་ནིང་སྐབས་སུ་ཆའོ་རྒྱག་དོ་ཡ་ཡག་པོ་ཞིག་ཆའོ་རྒྱག་ཆའོ་རྟེན་འབྲེལ་ཡག་པོ་རེད། ཁ་ཅིག་ན་ད་སྐུ་ངོ་དང་ཚང་མ་ད་ཀར་ཚང་མ་བཀྲམ་ཚར་ར་ཡ། ར་ར་ར། ད་ཐོབ་བྱ་བ་ཅིག་མིན་མིན་ཨ་ནི་ཨོ་པ་ནིང་ལ་བྱེད་མ་ཐུབ་ཅིག་ན་ཡིན་གྱི་ད་ཡག་པོ་མི་འདུག་རེད། ད་ཀར་ཅིག་ན་དྲན་ཨེ་ཤེས་ཟེར་ར། ཏག་ཏག་འགྲོ་ལ་སི་ཏན་ཏན་འདི་ལ་ནི་ཆའོ་འདྲ་བོ་ཆེ་ཨ་ནི་དཔེ་ཡག་པོ་ཆགས་སྲིད་ཡག་པོ་ཆགས་སྲིད་ད། མི་མང་ཡིན་ན་ཧང་སང་ཡང་རྒྱབ་སྐྱོར་ཅིག་མང་པོ་དཔེ་ཕེབས་སྲིད་ད། དཔེ་དགའ་པོ་བྱུང་ནི་འདི་ནི། ཡ་ཡ་ནི་ཡག་པོ་བྱ་བ་ལམ་འགྲོ་ཡོད་ཡ་སྨོན་ལམ་ཡོད་ད། Thank you. ཐུགས་རྗེ་གནང་། ཡ་ཡ་ནི་ཨ་ནི་ད་ཨའི་ཊམ་ད་འདི་ཚང་མ་ཡོད་ར་ཨའི་ཊམ། ད་དེ་ན་མང་ཆེ་ཡོད་ད། ད་གཅིག་གཉིས་ཅིག་མ་གཏོགས་གཞན་པ་ཡོད། ཁ་ཤས་ཅིག་ཕི་ལེ་ཝར་ཁ་ཤས་རྒྱ་གར་གྱི་བླུགས་མི་འདུག་ཇུས་ན་ཁ་ཤས་ཅིག་བླུགས་མི་འདུག་ཇུས་གཅིག་དང་ལ་ཕེ་ཇུས་ཁ་ཏེ་ང་ད་མི་ངས་ཇུས་ཅིག་བཏུང་ང་ད་ཇུས་ཚང་མ་ཨ་མ་ཁ་ལག་ཆགས་དང་ཨ་ཚོ་གར་བཏུང་གར་སེམས། ང་ཚོ་མི་ནུ་གསར་པ་བཟོ་གི་ཡོད། རེད། ད་ནི་གུང་ཟས་དེ་ཚོ་དང་ཁ་སང་ང་ཚོ་དེ་ཕྱིར་གུང་ཟས་དེ་ཟས་མ་རྒྱ་གར་དེ་ཨབ་རན་འགྲོ་དེ་ཆགས་བྱས་དོ། དེ་ཅི་ཀེན་རིགས་དེ་ང་གནས་སྐབས་ཀྱི་རིང་ལ་མེད་ར་མ་སོ་དོ། ཉི་མ་ཁ་ཤས་ནང་སླེབས་ས་ཡོད། རྒྱ་གར་ཚོ་གི་ཕོན་བཅར་རོགས་མ་བྱེད། དང་པོ་སྐད་གོ་ལ་ལ་ས་སྐད་རོགས་མ་བྱེད། ངས་ང་ཚོ་གཅིག་ག་ག་རེ་སྐད་ག་ཐུག་ན་མེད། ཀྲིང་མོ་ཞབས་ཏ་རེད། ཀྲིང་མོ་ཀྲིང་མོ་ཞབས་ཏ་ཞིག་ཡང་འདུག་བྱས་ཏེ། ཀྲིང་མོ་ཞབས་ཏ་གཅིག་བྱས་མོག་མོག་ཅིག་ང་བྱས་རེད། ཀྲིང་མོ་ཞབས་ཏ་རེད། མོག་མོག་ཞིག་ཨ་ཇུས་ག་རེ་ང་ཇུས་ཅིག་ཚང་མ་ཡག་པོ་འདུག་ད་དེ་ཨའི་ཊམ་འདི་ཚང་མ་ཡོད་ལོས་ད། ད་དེ་ཚོ་མོག་མོག་ཐུག་པ་ཨ་ནི་ཀྲིང་མོ་ཞབས་ཏ་བྱས། ཡ། འདུག་བྱས་ད་ངས་འདི་གང་རུབ་ཊོབ། གང་ཅིག་ཡོད་དེ་བས་དེ་བཏགས་རྗེས་རུབ་ཊོབ་བཏགས་འགྲོ་ར། རུབ་ཊོབ་དེར་ད་ཀྲོ་ཀྲོ་དེར་ད། ཀྲོ་ཀྲོ་དེར་ད་ང་ཚོ། དགོང་དག་དངོས་གནས་སྐྱིད་པོ་རེད་སིའུ་ཤོད་ར། ཨ་མ་དགོང་དག་དངོས་གནས་ཁོ་ར་སྐྱིད་པོ་དེ་ལ་དོ། ང་དེ་ནས་ཛ་སོ་དོ། འདི་ལ་དེ་ཡོད་རེད། འདི་ལ་བཱཐ་རུམ་དང་ཚང་མ་ད་ག་རང་ཡོད། ཡོད་སང་ཚོ་ཁྲུ་བ་ཡོད་ར། སང་ཚོ་ཁྲུ་བ་ཁྲུ་བ་ཡོད་རེད་འདི་ལ། ཡག་པོ་དེ་གང་འགྲོ་ས་ཡིན། ཉིན་མོ་ད་བསྡད་ཐུབ་ཡོད་ལ། ད་མ་པ་རྒན་ལགས་ཁོ་ཚོ་ཡིན་དེ་ཟིག་ཟིག་ཐིག་གིན་མ་སོང་། ཨ་མ་དཔེ་ཡག་པོ་དེ། དེ་ག་ཞིག་ད་དེ་ལ་མ་འོངས་པ་ཚང་མ་རྗེས་མ་ནས་ཡང་ཡང་བར་ཐི་ཌེ་རུ་བཏང་དགོས་ཆེ་ན་རོ། ཁང་ཚ་གྲ་སྒྲིག་ཡོད་ཡོད་ར་དེ་ལ། འདི་ཤིང་ཏོག་དེ་ག་ལ་གང་ཚ་ལོར་དོ། རེད། ཨ་ལེ། དངོས་གནས་ཀྱི་མདོག་དེ། ཡག་འདི་ནས་སྐུ་མཁྱེན་དེ་ནས་མ་མཐོང་དོ། དཔེ་ཅུ་བོར། ད་ང་ཚོ་སྐྱེམ་མ་མཐོང་གི་འདུག་ནང་ཆེན་དགོན་པ་འདུག་དེ་ཡོད་ཚང་མ་སྐྱེམ་དང་མཐོང་གི་འདུག་ཉིན་གུང་འདི་ལ་ཉི་མ་མེད་པ་ཡིན་ན་དོ། ལྕགས་ཤོག་སྤུ་ན་ཏན་ཏན་རོ་ཞིག་ཚ་བ་ད་ཡོད་ར་ཉིན་གུང་། རོ། གཞན་པ་དང་དེ་ནས་མ་ཡུལ་ལྗོངས་དཔེ་ཡག་པོ་རེད་དོ། རེད་ཡག་པོ་རྒྱབ་ལོགས་རི་བྱས་དེ་ཚོ་བྱས་དོ། ད་འདི་ནས་དེ་དང་ང་རང་ཚོ་ཀོ་ལེ་གལ་སྐད་གྲགས་ཚོ་ཨེམ་རི། ཨེམ་རི་འདི་ནས་ཚང་མ་ཐང་རི་རི་ཆང་ཚང་ཡོད་རེད། རོ། ཨ་ནི། འོ་ན་ཅིའུ་འདི་ད། ཟ་ཁང་གི་ག་འདྲས་ད་འཚོ་བ་ད། ད་ནི་ཉི་མ་ དང་པོ་བྱས་ད་ཟ་ཁང་ཁོ་རང་གི་ད་འཇུ་ཡོད་ཀྱི་ད་ཉམས་མྱོང་དུ་ཡོད་མ་ར་ཡ། ད་ང་ཚོ་ཁ་ལག་འགྲོ་ད་ཅིག་སོ་སོ་ནང་ཁ་ལག་འགྲོ་ད་ད་དེ་ཚོ་བཟོས་དེ་འོ་ར་མི་15 20 30་ད་དེ་ནས་ཁ་ལག་ད་བཟོས་དེ་འོ་ར། ར་ར། ད་ཡང་ཟ་ཁང་ཁ་ལག་དེ་ལ་མང་པོ་ཅིག་བསམ་བློ་བཏང་འོང་ད་ཕ་ཇོ་དེ་ལ་གྲོད་ཁོག་རྒྱག་ཡ་ཅིག་ཁ་ལག་ཅིག་དགོས་འདུག་ར། ཨ་ནི་ཁ་ལག་ཚ་བོ་ཡག་པོ་དགོས་འདུག་ར། རེད་རེད་རེད། ཨ་ནི་ཁ་ལག་ཕི་རེཤ་དགོས་འདུག་ཨ་ནི་ཁ་ལག་གཙང་མ་བྱས་ད་མང་པོ་ཅིག་ལ་ལྟ་འོ་ར། ཏིས་ཅིག་ཡང་དེ་ནས་ཉམས་མྱོང་ཡོད་མ་ར། ར་ར་ར། ཏིས་དཀའ་ལས་འགྲོ་ཅིག་འདུག་ཡིན་ན་ག་ལེ་ག་ལེ་ད་འགྲིག་འགྲོ་ས་རེད་བསམ་པ་འགྲོ་ཅིག་ད། ཨ་ནོ། རེད་དཀའ་ལས་དེར་གི་ཟ་ཁང་དེ་དངོས་གནས་འོ་ར་ར། ང་ཚོའི་ངའི་གྲོགས་པོ་ཅིག་ཟ་ཁང་ཡང་ད་སི་མོ་ར། ད་ཏིས་རྒྱ་གར་གཉིས་སུ་ལ་འོ་ར། ད་རྒྱ་གར་དེ་ན་ང་ལྟ་དེ་ཡོད་དོ་ཁ་ལག་ངས་དེ་ཁ་ལག་མང་ཆེ་ཅའི་ནིས་ཁ་ལག་ར། ར། ཅའི་ནིས་ཌིཤ་ར། ཨ་ནི་འོ་འདི་རྒྱ་ཁ་ལག་བཟོས་ཐུབ་མཁན་འགྲོ། གཅིག་ཤེབ་ཡག་པོ་འགྲོ་ཅིག་ར་ན་ར་གཅིག་བཞག་དགོས་བསམ་སོང་། ད་ཅི་ན་ན། གཅིག་ཟེར་ན། ད་རྗེས་ལ་གཞིས་ཆགས་ལ་ཊུ་རི་སི་ཊི་ནི་མང་མང་མང་རེད་རེད་རེད། ང་ཚོ་དེ་ང་ཚོ་ཁ་ལག་ནང་ལོགས་དེ་བེད་སྤྱོད་བཏང་མེད། ངས་ཝུ་ཅིང་དུ་བཅས་བེད་སྤྱོད་བཏང་མེད། ཁ་ཅིག་ན་ན་ཡང་ནིའུ་དོ་ཡ། འོ་འདི་ཝུ་ཅིང་དུ་བཅས་མེད་འཇོག་བྱས་ད་སྣོད་ཀྱི་ར་མེད་འཇོག་བྱས་ཁ་ལག་དོ། སྲོག་ལ་ཉེན་ཁ་མེད་སྐྱོ་ག་ལ་ཟ་བ་ད། ངས་མི་ཡི་འདིར་ད་ད། ཡིད་ལས་བཀྲ་ཤིས་སྐྱེ་དོ་སྲོག་ལ་ཉེན་ཁ་མེད་སྐྱོ་ག་ལ་ལ། སྲོག་ལ་ཉེན་ཁ་མེད་འོ་འདིར་ད། འདི་ཁོ་ར་ཡིད་ལ་ས་བསམ། ཡ། མེ་མདའ་དང་དེ་ང་དེ་ད་ནང་ལོགས་ལ་དེ་འགྲོ་སོང་འགྲོ་ད་ཨོ་འགྲོ་ད་ཡང་ད་རྒྱལ་ས་དུ་བཟོ་ད་ག་དེ་ནང་ཀོམ་ཕོར་ཊེ་བལ་ཡོད་ཅིག་མི་སུ་ལས་ན་ར། ཅིག་ང་ཚོ་ད་པེ་ཤ་ལེན་ཡ་ཙམ་མ་ཡིན་པ་བྱས། ཕ་ཆོས་དེ་བསྡད་མཁན་དེ་ཡིན་ན་དེ་ཅིག་ཀོམ་ཕོར་ཊེ་བལ། ཟ་ཡ་བཏུང་ཡ་ཞིམ་པོ་མེད་ན་ཨོ་བསྡད་ས་སྐྱིད་པོ་འདུག་ལབ་ཡ་ཅིག་ཨོ་ར། ཨ་འདྲ་འགྲོ་ཅིག་ད་དེ་ཅིག་དོ། དང་པོ་ཨེ་རི་ཡ་ཁོ་ར་ཆ་ས་ཁོ་ར་ཨིན་དེ་ཡག་པོ་ས་ཆ་མེན་དེ་ཆགས་དོ་ཁྱོད། ས་ཆ་དཔེ་ཡག་པོ་ར། ས་ཆ་ཨིན་དེ་ཡག་པོ་ར། འཇུ་ར་ལ་སི་ལ། མོན་གྷོ་ར། དེ་བ་བྱས་ན་ར་པ་མོན་གྷོ་འགྲོ་ལ། མོན་གྷོ་འགྲོ་ར། ང་ཏ་རིག་16་འགྲོ་རེད། ཏ་རིག་16་ལ་དགུང་ཆེན་ཉིན་མོ་དེ་ལ་ཧ་གོ་ར་ང་། རེད་རེད་རེད། ཨོ། རེད་ཨོ། ང་དེ་འདྲེར་གི་དེ་སིམ་དུ་ལ་ར་ང་རོགས་པ་ཅིག་ལ་ས་ཡིན་སིང་མ་ལས་ང་མེ་སེ་ཕོན་བཏང་ཏག་ཏག་བཏང་ས་ཏག་ཏག་དངོས་གནས་རེད་ཞིག་འགྲོ་ཤི། ཡ་ཡ་ད་དངོས་གནས་རེད་ཡག་པོ་འདུག་ཨ་ནི། པེ། མ་འགྲོ་ཁ་ལག་ཅིག་བཟོ་ར། ར་ཡ་ད། ད་འོ་ར་ཤོག་ཉི་མ་ཡི་ཀུ་རུ་ཟེར། One man army ཡིན་ཟེར་ད་ཡ་ཅི་མ་ཅིག་རེད། སྒེར་ཁོ་ར་ཡིན་ཟེར་ད། ད་དེ། ཡུ་ཊུབ་བི་སེ་ས། ཡ་ཡ་ད་དགོང་དག་ཁྱུག་ཅིག་དེ་མ་ཁོ་ར་སྐྱག་ལི་ཡིན་ད་ཧོ་ནི། ཨའོ་ཡུལ་ལྗོངས་དང་དེ། ཡ་ཡ། འདི་ཁུ་པ་ཡོད་རེད། ཨོ་ཁེ་ད་ལེ། ཡ་ཡ་འདྲེར་རྒྱུ་ད། ཨོ་ཁེ་ཡ། ཡ་ཡ་ང་དེ་ཡོད་འདུག་དེ་སོང་ཨ་ལ། ཡ་ཡ་ད་གོ་འདི་བྱས། ད་ད། ཨ་ནི་མོ་རང་ད་ད། ཇིན་ཇར་ཧ་ནི་རེད། ཆམ་པ་རྒྱག་དེ་རེད། ཨ་ནི་མིག་པོ་ན་དེ་ས་དར་སྨན་ཁང་དྲུང་ལེན་པ། ད་ངས་ཇུས་ཅིག་བྱས། ཨོ་རེན་ཇི་རོ། ཆེ་ལ་ཕིང་བྱས། ཨ་ནི་ཁ་ལག་ད་ད། མོག་མོག་དང་ཀྲིག་མོ་ཞབས་ཁྲ་ང་པ། ཏེས་ཊི་ད་འདི་སྟག་དང་། ད་ཆམ་པ་རྒྱག་ལེ། ཡག་པོ་དེ། འདི་ས་ལ་ཕིང་། ལ་ཕིང་ཌའི། ཁ་ཚོ་མ་ཟོས་ལ་ནི་ཡ། ཁ་ཚོ་མེར། ཝ། ཁ་ཚོ་མེར་ཏག་ཏག་ཏག་བྲེལ་ཟེར་ལག་པ། ཡག་པོ་འདུག་ཨ་བཟང་ཡག་པོ་འདུག་ད་ཚང་མ་བཟོས་ཤིང་བ་རེད་འདྲེ་ཁ་རེད། ཚང་མ། རེད་ད་དེ་ན་ཨའི་ཊེམ། ད་དེ་ན་ཨའི་ཊེམ་ཚང་མ་ང་རང་རེད། རེད། ཨོ་ཁེ། ཨ་ལེ། ཨ་ལེ་བ། འོ་ནེ། ཡེ་ཡེ། བ་བཏང་བཏང་ཡིན་ཟེར་ད་ཀུན་ཅི་སོང་། ཁ་ལག་མི་ཟ་ང་ཁ་ལག་ཅི་བཟོས་ཤིང་མི་ད་ན་གི། ཨ་ལེ། འདྲེ་དལ་འགྲོ་མི་ཞིམ་པ་དང་ན་གི་སོང་། དེ་ཡང་ཁ་ལག་དེ་ཚོ་ཧང་སང་ཡག་པོ་བཟོས་ཞིམ་པོ་འདུག་ད་ད། སྨར་ཁམས་ཐུགས་རྗེ་བཀའ་དྲིན་གྱིས་རེད། ད་ཚོ་ཚང་མ་དང་ཤེས་ཚང་མ་དང་སྨར་ཁམས་ནས་ཤེས་འགྱུར་ད། རོ། འོ་ན། ཕྲའི་རའི་སི་ཟེར་གི་འདུག་འོ་ནས། ལ་ཕིང་ཞིམ་པོ་སུས་ལས་ཏེ། ལ་ཕིང་སུས་སུས་ཁྱོད་སུས། མོག་མོག་ང་མོག་མོག་ང་ཡིན་པ། མོག་ཀྲིག་མོག་ཀྲིག་མོག་ཞིབ་ཕྲ། མོག་མོག་ཞིབ་ཕྲ། སེན་ཞིམ་པོ་ལ་ཀ་ལར་ཐོང་ནས། སེན་ཀ་ལར་དང་ཀ་ལར་ཞིམ་ཐོང་ནས། ཆར་ཏི་འགྲོ་རེད། ཡག་པོ་ཞིག་ཟ། ཡག་པོ་ཞིག་ཟ་ནི་མི་ཤེས། འོ་དེ། སྲན་ཡོད་ཚ་མི་ཚ། ཨ་ལས་སྲན་ཡོད་ཚ་མི་འགྲོ། སྲན་ཡོད་ལ་ཚ་བླུགས་ནི་དང་ཚ་བླུགས་ན་སྲན་ཡོད་མགྱོགས་འཕྲོ་བརླག་འགྲོ་གི་རེད་དོ། མོག་མོག་དེ་ཡག་པོ་འདུག་དེ། མོག་མོག་ཞིམ་མདོག་ཁ་རེད། མོག་མོག་ཞིམ་མདོག་ཁ་རེད། ནང་མོག་མོག་འགྲོ་ཤི། ཡ། མོག་མོག་ཆེ། མོག་མོག་སའི་ཛི་ཡག་པོ། ཚ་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 ཤི་ཀ་མ་ཤི་ཀ། ཚ་ཚ་ཀྱང་། ཁོ་ནི་འདི་ལ། ད་གི་དེ་ཚ་སྲན་ཚ་མི་འདུག་ད་ངས་ཚ་ཚ་ཏིས་མིས་ཤི། ཅི། ད་ཡོང་། ཁོ་ལ་སྲན་ཡོད་ས། ཞིམ་མདོག་དེ། ད་ང་དེ་ཞིམ་པོ། ཞིམ་དེ། ཞིམ་པོ་དང་། ཏེས། ཡག་ནང་མོག་མོག་འགྲོ་ཤི་ཡ། ནང་མོག་མོག་ཏེས། གཏིང་མོ་ཞབས་ཏ་ལས་རྒྱུ་རེད་ད་ལྟ། ང་ཏིས་ཏེ། ད་ལྷན་ཚོད་ད། ཡག་པོ་འདུག་མོག་མོག་ཆེན་པོ་འདུག་འདི་གི། ཆེན་པོ་ཡག་པོ་འདུག་ཡག་པོ་འདུག་ད་ངས་དང་པོ་ཟེར་དུས་སྲན་ཡོད་ཚ་མི་འདུག་ཚ་བླུགས་འདུག་ཁ་ཤས་བླུགས་ནས་བཞག་འདུག་ཡག་པོ་འདུག་ཨོ་ཁེ་འདུག་སྲན་ཡོད་ཚ་བླུགས་ཡ། སྲན་ཡོད་ཚ་བླུགས་འདུག་གོ་ནི། ཡག་པོ་འདུག་ཨོ་ཁེ་ཤ་ལེ། པ་སི་ཤི་ད། ལ་ཕིང་ད་ངས་ཀོན་པར་སལ་ཆེན་པ་ཞིམ་པོ་ལ་སི་མོ་ད་ཞིམ་ད་ཤི་ཤི། ལ་ཕིང་གོ་ས་ན་ཞིམ་པོ་ཅན་འདུག་ང་ར་ལ་ཕིང་དཀར་པོ་གོ་པོ་ཡོད་ད། ང་ར་རང་བཟོས་ཡོད་ཡོད་ཞིམ་པོ་འདུག་གོ་ས་ན་ཞིམ་པོ་ཅན་འདུག་དེ་ལ་ཕིང་ས་ར་ཡག་པོ་འདུག་ཡ། ད་མོ་རང་ཧ་ལ་ལས་སོང་ལེ་དེ་ཞབས་ཁྲ། ཨན་དེ། སྐལ་བཟང་མོར་ཤེས་སོང་། སོན་ཁྱེར་རེད། འོ་དེ་རེད། ཡ། ད་ཞབས་ཁྲ་ཞིག་ཡིན་ལ་ཞབས་ཁྲ་སྤྲད་ཞབས་ཁྲ་ལྟ་བའི་ཞིམ་མདོག་དེ་དང་ལྟ་དེ་ནོར། མོ་ཞབས་ཁྲ་ཞིག་ལ་ད་ཞིག་སན་ད། ཀྲིང་མོ་ཏི་སོབ། ཀྲིང་མོ་ཡེ་སོབ་སོ་ཐོང་ནི། ཞབས་ཁྲ་ཡག་མང་ལ་རེ་ཤ། སུ་རེད་ལས་དེ་སྐད་ཆ་སོ་ཤི་ལས་སྟེ། དེ་བས་དེ་ཉ། དང་པོ་ལས་འདི་ར་ཧ་ཙི་དེ་ལ། ད་དེ་རིང་ཡུ་ཊུབ་པར་སོང་ཟེར། དེ་ཟེར་ཟེར་ལས་དེ། སྐད་ཆ་སོ་སོ་དེ་དེ་ལ། དེ་བ། དང་པོ་ལས་ར། དང་པོ་ལས་རེད། ཁ་ཏ་རོ་ཁྱེད་ཆེ་ཞོལ་ར་ས་ང་ལ་པོ་ཡིན། ཨ་ལས། སྒྲོལ་མའི་འོག་ང་ད་དེ་ཚོ་ཡོད་ར་ལ། ཞོལ་ར་ཡོད་དུ་ཐེ་ར། འོ་ཨ་ནི་ཁ་ལ་སའི་བྲེག་ཕ་སི་ཊི་ཅིག་བཏབ་པ་ད་ཚེ་བརྟན་འགྲོ་ཞིག་ལ་ཡོད་པ་རེད་རེད། མི་དེ་ཚོ་རྐང་ཚུགས་དེ་ར་ཡོད་དེ་ཡོད་ང་ར་ལ་ཡ་ཇོ་སྐྱེ་འགྲོ་ད་རེད། ཡག་པོ་ར། ང་ཚོ་དེ་དང་པོ་ཁ་ལག་མ་བཟོ་ག་ར་བཟོ་ད། རེད་འོ། ཡ་ཡ། རེད་དང་པོ་ད་ཁ་ལག་ཉོ་བའི་ལོ་འགྲོ་ཆ་རེད། ད་མི་འདུག་དེ་ལ་བསམ་བློ་བཏང་དུས་ཚོད་རང་མི་འདུག་ད། ད་དེ་dear welcome back མི་འདུག་ལ་ད་ཟ་ཁང་ནང་འཛུལ་ཏེ། ཁྱེད་ཚོ་dear ད་ཁྱེད་ཚོ་ལ་dear dear ལ་རེ་བརྩེ་བ་ལ་ཡ་ཚོ་ད་རེ་ཆ། Dear welcome back མི་འདུག་མིང་སྐོར་ཆ་ཡ་ཇེ་ལ་འགྲོ་གི་མིན་ན་མིན་ལ་མིང་ཅན་ཆེའོ་ཁྱེད་ཚོ་ལ། ཨ་ཡོ། ང་ཁྱེད་ཚོ་ཇི་ལ་ང་ཡི་ཇི་རེད་འགྲོ། ཨ་ཡོ། ཚེ་རིང་ཐུགས་སུ་ཡ་ཡ། ཨ་སུ་ཨ་མ་ཁྲིད་ནས། ཨ་མ་ཡོད། ཡེ། ཨ་མ་ད་ནང་དེ་དེ། ཨ་མ་དེ་ཁྲིད་ནས། དེ་ཁྲིད་ན། ཨ་ལེ་ལེ། དེ་ཁྲིད་ན་ད་ཡང་ང་ཚོ་དེ་ལ་སྒོར་གི་རེད་ད་ཡི་གོ་ད་དང་རྒྱག་གི། ཨ་མ་དཀའ་ལས་ཡོད་ད། ཞ་ཅི་ཕར་འགྲོ་ཡི་ར་སྐོར་ར་རྒྱག་ས་སྐོར་དེ་རེད། ང་ཚོ་ད་པིག་ཨབ་བྱེད་ར། ཨོ་ཊོ། ཨོ་ད་དགོང་རེད། ལམ་འགྲོ་ཆུ་རྒྱུག་ཡ། Thank you. ཐུགས་རྗེ་ཆེ། ནས་ཡ། སྟོན་མ་སྟོན་མ་ལ་ཅིག Thank you. ཐུགས་རྗེ་ཆེ་གནང་། ཡ་རེད་ལོ། Yeah, okay, thank you. Yeah. ཡ་དེ་ཤ་ད་རང་ཨིད་ལི་མ་ཇུས། དེ་ཆེ། ད་འདི་མ་ད་ཀིམ་ཏོག་ཁར་སི་ཡ་བ་ར་ད་ཤི་ཤ་ད་ཕོར་སོང་དོ།